འདི་ལོ་སྤྱི་ཟླ་7པའི་ཚེས་9ནས་བཟུང་བྱས་ད་ཆ་སྤྱི་ཟླ་12པའི་ཟླ་མཇུག་བར་ལ་ཡ། དུས་ཡུན་ཟླ་བ་6གི་རིང་ག་ལ་ཡ་དེ་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་ཡ། བོད་རིགས་མཐོ་སློབ་ཐོན་པའི་སློབ་མ་18སྐོར་ཞིག་ལ་ཡ། སྐབས་དགུ་པའི་གི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པ། དེ་ནང་བཞིན་རིགས་ལམ་བཅས་ཀྱི་ཐོག་ལ་ཡ་ཟབ་སྦྱོང་གནང་བཞིན་པ་དེ་ཉིད་ད་ཆ་མཇུག་སྒྲིལ་བ་དང་བསྟུན་བྱས། སློབ་མ་ཁག་ཅིག་ལ་ཡ་ཟབ་སྦྱོང་འདིའི་ནང་འཛུལ་ཞུགས་བྱ་རྒྱུའི་ཐོག་མའི་དམིགས་ཡུལ་དང་ཟབ་སྦྱོང་འདིའི་ཐོག་ནས་ཕན་ཐོགས་དང་དགེ་མཚན་གང་བྱུང་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞུས་པ་ཡིན། ཟླ་དྲུག་ཟབ་ཁྲིད་འདིའི་ཐོག་ལ་ཡ་གུས་པ་ང་རང་མཉམ་ཞུགས་བྱས་བྱུང་བ་དེ་དཔེ་མི་སྲིད་དགའ་པོ་བྱུང་སོང་། ཐོག་མའི་ཆ་ལ་གུས་པ་ང་རང་གི་དམིགས་ཡུལ་དེ་ག་གྲུབ་མཐའི་ཐོག་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་དེ་དཔྱིས་ཕྱིན་པ་ཤེས་ཡག་གི་ད་འབད་བརྩོན་དང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་འདི་ལ་སླེབས་བསྡད་པ་ཡིན། ད་ད་ལྟའི་ཆ་ལ་ད་ང་ཚོ་ཟླ་དྲུག་ཟབ་ཁྲིད་དེ་མཇུག་སྒྲིལ་བ་ཆགས་བསྡད་ཀྱི་ཡོད་རེད། ཟླ་དྲུག་ཟབ་ཁྲིད་དེའི་ནང་ལོགས་ནས་དམིགས་བསལ་གྱི་ང་རང་གྲུབ་མཐའི་ཐོག་ལ་ཡ་དགའ་མོས་དང་བློ་ཁོག་ཤུགས་ཆེན་པོ་ཡོད་ཙང་གྲུབ་མཐའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གྲུབ་མཐའ་བཞི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་གི་དངོས་གནས་ཁོ་རང་ཧང་སང་གི་དེ་དག་ང་རང་གི་གང་ལ་གང་འཚམ་གྱི་གདེང་ཚོད་དང་སྤོབས་པ་ཆེན་པོས་ཀྱི་ཤེས་ཀྱི་ཡོད་ལབ་ནས་ཞུ་ཐུབ་ཀྱི་ནུས་པ་ཅུང་ཟད་ཅིག་རྙེད་ཀྱི་འདུག་ཞུ་ཡིན་ར། དེ་ལ་ནང་ཆོས་ལབ་ཀྱི་ཡོད་དུས་ཙམ་པ་ད་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ཁྱོད་ཚོ་ཆོས་ལུགས་ག་རེ་ལ་ནང་པ་སངས་རྒྱས་རེད་ལབ་དེ་ད་ནང་པ་སངས་རྒྱས་ཀྱི་གྲུབ་མཐའ་དེ་ཚོ་ག་འདྲས་རེད། ལྟ་བ་འཁྱེར་སྟངས་ག་འདྲས་རེད། ཁྱོད་ཚོ་ག་རེ་འདོད་ཀྱི་ཡོད་མ་རེད། ག་རེ་མ་དེ་ཚོ་སྐོར་ལ་སོ་སོ་ཤེས་ཀྱི་མེད་པ་སོང་ཙང་འདུག་བྱས་ནས་དང་པོ་འདུག་སླེབས་པ་ཡིན། འདི་སླེབས་ཚར་གྱི་ད་འདུག་བྱས་ནས་ཟླ་བ་6འདུག་བྱས་ནས་རྫོགས་ཚར་བ་རེད། ཟླ་བ་6ནང་ལ་ད་གུས་མོ་དངོས་གནས་སོ་སོ་དང་པོ་སླེབས་པ་ལ་གི་ད་སོ་སོ་དང་པོ་གི་རེ་བ་ལས་ལྷག་འདུག་བྱས་ནས་ནང་པ་སངས་རྒྱས་པའི་འགྲོ་སྟངས་རེད། སྐྱབས་འགྲོ་འདོད་ཚུལ་རེད། གྲུབ་མཐའ་གི་ལྟ་བ་སོ་སོ་རེད། ཅིག་ནམ་རྒྱུན་དང་མ་འདྲ་བློ་སྐྱེད་ཤུགས་ཆེན་པོ་ཞེ་དྲག་ཐེབས་སོང་ཞུ་གི་ཡིན། ད་དཔེ་མང་པོ་བྱུང་སོང་ར། མང་པོ་ཅིག་ད་ང་ཚོའི་ནམ་རྒྱུན་ཆོས་ཚིག་རང་ད་ཆོས་རང་རེད་ཟེར་ང་ཚོ་རྒྱང་རིང་པོ་བསྡད་ཀྱི་ཡོད་རེད་བ། དཔེར་ན་དཀའ་ངལ་ཅིག་བྱུང་བ་ཡོད་མེད་ན་བདེན་པ་བཞི་གི་བསམ་བློ་གི་ཐོག་ནས་འོ་ད་བདེན་པ་འདི་སྡུག་བསྔལ་བདེན་པ་རེད་ཤག་ད་འདི་བྱུང་བའི་རྒྱུ་འདི་ཀུན་འབྱུང་རེད་ཤག་ད་འདི་ང་ཚོ་འགོག་བདེན་གྱི་ལམ་ཐོབ་ཡ་ལ་ལམ་གྱི་བདེན་པ་འགྲོ་གི་འདུག་ཟེར་ཡ་རོ། ད་ང་རང་ཚོ་ཚང་མ་ལ་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བ། བདེ་བ་འདོད་པ་ཤ་སྟག་རེད་བ། ད་སྡུག་བསྔལ་ག་འདྲ་བྱས་ནས་མེད་པ་བཟོ་འདུག་འཁོར་བ་དང་ངན་སོང་ནས་མར་ཐར་དགོས་ཀྱི་ཡོད་ན། ཐེག་པ་ཆེ་ཆུང་གི་ལམ་ག་པར་འགྲོ། ནང་པའི་གྲུབ་མཐའ་ག་རེ་ག་རེ་རེད་ཤག་ཟེར་ཡ་ཅིག་ཡོད་ར། དེ་ཚོ་ཆ་ཚང་ཅིག་དཔེ་མེད་ཅིག་ངས་གལ་ཆེན་པོ་དྲན་གྱི་འདུག་ར། འདི་ཚེས་27ཉིན་ཟབ་སྦྱོང་དེ་བཞིན་མཇུག་སྒྲིལ་དང་འབྲེལ་བའི་ཡིག་རྒྱུགས་བཏང་བའི་ཆ་ཤས་སུ། སློབ་ཕྲུག་ཚོས་བརྗོད་གཞི་འདྲ་མིན་ཐོག་གཏམ་བཤད་བྱེད་སྐབས་སློབ་ཕྲུག་རྣམས་ལ་ཟབ་སྦྱོང་དང་འབྲེལ་བའི་གནད་དོན་འདྲ་མིན་ཐོག་བློ་སྐྱེད་གསར་བ་དུ་མ་ཞིག་རག་སྟེ་གདེང་སྤོབས་ཆེན་པོའི་ཐོག་ནས་བཀའ་མོལ་གནང་གི་འདུག་ཅེས་གངས་ཅན་རིག་གནས་སློབ་གྲྭའི་སློབ་དགེ་བགྲེས་པ་སྔགས་རམས་པ་ཡོན་ཏན་ནོར་བུ་ལགས་ཀྱིས་གསུང་ཡ་བྱས་ན་སྤྱི་ཡོངས་ཟླ་དྲུག་གི་ཟབ་སྦྱོང་དེ་བཞིན་ཕྱི་ལོ་2014ལོར་ཐོག་མར་དབུ་འཛུགས་ཀྱིས་ལོ་ལྟར་ཆད་མེད་གོ་སྒྲིག་གནང་སྟེ། ཟབ་སྦྱོང་ནང་ཚོགས་ཞུགས་གནང་མཁན་དང་གོ་སྒྲིག་ཞུ་མཁན། དེ་བཞིན་སྤྱི་ཚོགས་བཅས་ཕྱོགས་གསུམ་ཀའི་ཐོག་ནས་ཟབ་སྦྱོང་དེ་བཞིན་ཕན་ཐོགས་ཆེན་པོ་བྱུང་བའི་ཉམས་སྣང་ངོ་སྤྲོད་གནང་བྱུང་། འོ་དེ་འདྲའི་གི་ད་གྲུབ་འབྲས་ད་འདི་བརྩི་དགོས་རེད་བ། སྤྱི་ཚོགས་ངོས་ནས་ལྟ་སྟངས་དཔེ་ཡག་པོ་འདུག་སློབ་ཕྲུག་ཁོ་རང་ཚོའི་ངོས་ནས་འདོད་པ་ཚིམ་ངེས་བྱས་ནས་ཕར་ལོག་འགྲོ་གི་འདུག་ང་ཚོའི་ངོས་ནས་ཀྱང་ད་སློབ་ཕྲུག་ད་ཡར་རྒྱས་འགྲོ་གི་ཡོད་པ། ཀུན་སྤྱོད་བཟང་དུ་འགྲོ་གི་ཡོད་པ་དེ་ང་ཚོའི་མིག་གིས་མཐོང་བསྡད་ཀྱི་འདུག་ད་དེ་གྲུབ་འབྲས་ཅིག་དེ་འདྲ་ཅིག་ཞུ་གི་མེད་འགྲོ། སྤྱིར་བཏང་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་དེ་བཞིན་ཐོག་མར་ཕྱི་ལོ་2007ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གྲྭ་ཚང་གི་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་དེ་ཕྱི་ནང་འཛུགས་སྐྲུན་ལེགས་གྲུབ་བྱུང་ཁར་བཀའ་སློབ་ཕེབས་པའི་ནང་། མི་རིགས་དང་སྐྱ་སེར་ཕོ་མོ་དབྱེར་མེད་ལ་བོད་པའི་ཆོས་དང་རིག་གཞུང་ལ་དོ་དབྱིངས་ཡོད་མཁན་རྣམས་ལ་སློབ་གཉེར་བྱེད་སའི་སློབ་གྲྭ་ཞིག་གསར་འཛུགས་ཐུབ་ན་དགེ་མཚན་ཆེ་ལུགས་ཀྱི་བཀའ་ཕེབས་དགོངས་དོན་ལྟར། གྲྭ་ཚང་གི་འཛིན་སྐྱོང་ཐོག་ནས་ལས་གཞི་དངོས་སུ་དབུ་འཛུགས་ཀྱིས་ཕྱི་ལོ་2010ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚན་གནང་བའི་གངས་ཅན་རིག་གནས་སློབ་གྲྭ་དེ་བཞིན་ཕྱི་ནང་འཛུགས་སྐྲུན་ལེགས་གྲུབ་བྱུང་སྟེ་ཕྱི་ལོ་2010ལོར་ཐོག་མར་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཁག་ཅིག་ལ་དགུན་ཁའི་གུང་གསེང་དང་བསྟུན་ནས་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་བ་ནས་བཟུང་སྟེ། ད་བར་ལོ་ལྟར་བོད་ཕྲུག་ཁྱིམ་སྡེའི་དགུན་ཁའི་གུང་གསེང་དང་། སམ་བྷོ་ཊའི་སློབ་ཕྲུག་རྣམས་ཀྱི་དབྱར་ཁའི་གུང་གསེང་སོགས། སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པ་སོགས་ཀྱི་ཟབ་སྦྱོང་སོགས་ཀྱི་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་བཞིན་པ་རེད་འདུག། སྤྱིར་ཡང་གཟའ་ལྷག་པ་ཆ་ཆེན་ཡང་ང་ཚོ་ཧོན་སུར་རང་གི་མི་མང་ལ་སྔས་མ་ཚོགས་རེད། ད་ཕྱིས་སུ་ནད་ཡམས་དང་དེ་འདྲ་བྱས་ནས་དེ་འདྲ་བར་སྐབས་ཅིག་ཚོགས་ཐུབ་ཡོད་མ་རེད། གཞན་གཟའ་ལྷག་པ་ཆ་ཆེན་ཧོན་སུར་རབ་རྒྱས་གླིང་མང་ཚོགས་ཀྱི་འཛིན་གྲྭ་ཅིག་ཆ་ཆེན་ཚོགས་ཀྱི་རེད། ཨ་ནི་ཡང་ཕྱི་རྒྱལ་ནས་ཡང་སློབ་ཕྲུག་ག་ལ་གང་འཚམ་ཡོང་གི་རེད། དེ་ཚོ་ལས་ཁོ་རང་ཚོའི་ནུས་པ་ལ་དཔག་པའི་གི་སློབ་ཚན་གྲ་སྒྲིག་བྱས་དང་དེ་འདྲ་བྱས་ནས་ཕྱི་རྒྱལ་ག་ལ་གང་འཚམ་མང་པོ་སླེབས་ཡོད་རེད། མང་ཆེ་ཐེ་ཝན་ནས་རེད། དེ་འདྲ་བྱས་ཡོད་རེད། ཡང་མཚམས་མཚམས་ལ་སྦེང་ལོར་དེ་བ་ནས་རྒྱ་གར་བ་དེ་འདྲ་ཤེས་ཡོན་ཅན་དེ་འདྲ་སྒོམ་སྒྲུབ་ཉམས་ལེན་བྱེད་མཁན་ཚོ་ཡང་དེ་ཡོང་གི་རེད། ཁོང་ཚོ་ལ་དམིགས་བསལ་གྱི་སློབ་ཁྲིད་དེ་འདྲ་བྱེད་དགོས་མ་རེད། ཁོང་ཚོ་སྒོམ་རྒྱག་ས་གྲ་སྒྲིག་བྱས་དང་ད་དེ་འདྲ། ད་ལན་བོད་རིགས་མཐོ་སློབ་ཐོན་པའི་སློབ་མ་རྣམས་ཡང་ཟབ་སྦྱོང་མཇུག་སྒྲིལ་བྱུང་བའི་རྗེས་ལ་ཡང་རིང་མིན་ཟླ་བ་རྗེས་མའི་ཚེས་9ནས་བཟུང་བྱས། དུས་ཡུན་ཟླ་བ་གཅིག་གི་རིང་ལ་ཡང་གངས་ཅན་རིག་གནས་སློབ་གྲྭ་འདིའི་ནང་ལོགས་ལ་ཡང་ནམ་རྒྱུན་ནང་བཞིན་གྱི་ད་ལོ་བོད་ཕྲུག་ཁྱིམ་སྡེ་མ་ལག་སློབ་གྲྭ་ཁག་གི་དགུན་ཁའི་གུང་གསེང་དང་བསྟུན་བྱས། བོད་ཁྱིམ་མ་ལག་སློབ་གྲྭ་ཁག་གི་སློབ་ཕྲུག་60སྐོར་ཞིག་ལ་ཡང་བོད་ཀྱི་སྐད་ཡིག་དང་ནང་དོན་རིག་པ། ད་ག་ནང་བཞིན་རིགས་ལམ་བཅས་ཀྱི་ཐོག་ལ་ཡང་ཟབ་སྦྱོང་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།